And if you want to read my mind, just go ahead. There's nothing to hide. ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་བརྙན་ཐུང་ཐུང་ཅིག་བཟོ་དགོས་བསམ་ཟེར་བ། བརྙན་ཐུང་འདི་ད་བརྗོད་གཞི་འདྲ་བོ་འདི་ག་རེ་ཡིན་ལབ་ན། ད་ཡུ་རོབ་ནང་ལ་སྐྱབས་བཅོལ་ཞུ་ག་སླེབས་པ་ཡིན་ན་རོ། ཨ་ནི་པྲོ་སི་ཇར་སྒྲུབ་ལམ་ལབ་ཡི་ཅིག་ཡོད་རོ། སྒྲུབ་ལམ་པྲོ་སི་ཇར་འདི་ཐོག་ལ་ཅིག་ཞུས་ན་བསམ་ཟེར་བ། དང་པོ་ངས་ལབ་རོ། སྒྲུབ་ལམ་པྲོ་སི་ཇར་ལབ་ན་ག་རེ་ལབ་ཀྱི་ཡོད་མེད་དེ་ཅིག་ཞུས་ན་བསམ་སོང་། ཨ་ནི་ད་ཧྥ་རན་སི་ནང་བསྡད་མཁན་ད་མང་ཆེ་མཁྱེན་གྱི་རེད་བ། ཧྥ་རན་སི་ལབ་ན་ཡུ་རོབ་ནང་བསྡད་མཁན་དེ་ཚོ་མཁྱེན་གྱི་རེད་བ། ཕྱི་ལོགས་ནས་ད་སྐྱབས་བཅོལ་གསར་པ་སླེབས་མཁན་ཚོ་ལ་ད་ཨ་ནི་མཁྱེན་རྟོགས་ཞུ་ཡའི་ཆེད་དུ་ཨ་ནི་ངས་ཅིག་འགྲེལ་བཤད་ཞིག་རྒྱག་ན་བསམ་སོང་རོ། སྒྲུབ་ལམ་པྲོ་སི་ཇར་ལབ་པ་ཡིན་ན་རོ། ཨ་ནི་གལ་སྲིད་ཁྱོད་རང་སྐྱབས་བཅོལ་ཞུ་ག་ཡུ་རོབ་ནང་ལོགས་རྒྱལ་ཁབ་ག་བ་ཡིན་ན་ཅིག་ལ་སླེབས་བྱས་རོ། དེ་ལ་ཁྱོད་རང་མཛུབ་ཐེལ་དང་པོ་སྤྲད། དེ་ནས་ཨ་ནི་རྒྱལ་ཁབ་གཞན་པ་ཅིག་ལ་ཨ་ནི་སྐྱབས་བཅོལ་ཞུས་པ་ཡིན་ན་རོ། ཨ་ནི་ཁྱོད་རང་གི་མཛུབ་ཐེལ་དེ་རྒྱལ་ཁབ་གཞན་པ་ཅིག་ལ་རྒྱག་རོ། ཡུ་རོབ་ཀྱི་རྒྱལ་ཁབ་ཨ་ནི་སྐྱབས་བཅོལ་ཞུ་ས་དེ་རྒྱལ་ཁབ་གཉིས་པ་དེ་ཆགས་དུས་རོ། ཨ་ནི་མཛུབ་ཐེལ་རྒྱག་ས་རྒྱལ་ཁབ་དེ་གི་རོ། ཨ་ནི་དང་པོ་ཁྱོད་རང་མཛུབ་ཐེལ་རྒྱག་ཡོང་དུས་ག་ནས་འོ་འདི་གི་རོ། ཁྱོད་རང་གི་འགན་དེ་འཁྱེར་དགོས་རེད་ད། འདི་ཡིན་དུས་ག་ནས་ཨ་ནི་འདི་གི་པྲོ་སི་ཇར་དེ་ལ་རོ་སྒྲུབ་ལམ་ལབ་དགོས་རེད་ད། ཨ་ནི་ད་ཧྥ་རན་སི་འདྲ་བོ་ད་བོད་པ་མང་པོ་ཅིག་འདུག་བ། ད་ཡུ་རོབ་ནང་ལོགས་ནས་ད་ཕྱིས་སུ་ད་ཤོག་གུ་མ་རག་བྱས་ཨ་ནི་ཧྥ་རན་སི་ནང་ལ་ཚུར་སླེབས་ཡོད་རེད་བ། སླེབས་དུས་ག་ནས་ཨ་ནི་པྲོ་སི་ཇར་སྒྲུབ་ལམ་ལབ་ཡི་དེ་ཆགས་པ་ཡིན་ན་རོ། ཏིས་ཅིག་ད་ཤོག་གུ་རག་ཡ་ད་གང་ཅིའི་ཐོག་ནས་ཏིས་དཀའ་ངལ་ཡོད་རེད་བ། འདི་ཡིན་དུས་ག་ནས་ད་ཉེ་ཆར་ཧྥ་རན་སི་ནང་ལ་ད་བོད་པ་ཚོ་ལ་ནམ་ཞག་རྒྱུན་དུ་ནས་རོགས་པ་བྱེད་བསྡད་མཁན་ཨ་ནི་ཇོ་ལགས་ར་ཕེལ་ལབ་ཡི་ཅིག་ཡོད་རེད་བ། ཁོ་རང་གིས་ཨ་ནི་དྲ་རྒྱ་ཐོག་ལ་ཨ་ནི་གནས་ཚུལ་ཞིག་བཀྲམ་གནང་ཤག་རེད་བ། ད་འདི་ཉི་མ་10་ཕལ་ཆེར་ཕྱིན་ཡིན་ས་ཡོད་རེད་བ། ཨ་ནི་གནས་ཚུལ་དེ་ནང་ལ་ག་རེ་བྲིས་ཤག་ལབ་པ་ཡིན་ན། ད་དེང་སང་ཨ་ནི་ཧྥ་རན་སི་ནང་ལ་ད་སྒྲུབ་ལམ་པྲོ་སི་ཇར་མཛུབ་ཐེལ་ཡུ་རོབ་གཞན་པ་ལ་སྤྲད་བྱས་ཨ་ནི་ཚུར་ཧྥ་རན་སི་ནང་སྐྱབས་བཅོལ་ཞུ་མཁན་ཚོ་ཡིན་པ་ཡིན་ན། པེ་རིས་ཀྱི་གཡས་གཡོན་ད་ཨི་ལི་ཏེ་ཧྥ་རན་སི་ལབ་ཡོད་རེད་བ། མངའ་སྡེ་འདི་གི་ནང་ལོགས་ལ་ཨ་ནི་སྐྱབས་བཅོལ་ཞུ་ས་ལས་ཁུངས་ཚང་མ་གིས་ཁོང་ཚོ་གི་ཕྱི་ལོགས་ལ་བཏང་ཡས་ཀྱི་ཨ་ནི་ད་དེ་འདྲའི་སྒྲིག་གཞི་འདྲ་བོ་ཅིག་བཟོས་ཤག་གལ་སྲིད་ཨ་ནི་ཕྱི་ལོགས་ལ་བཏང་བ་ཡིན་ན་རོ། ཨ་ནི་ཉེ་ཆར་སི་ཏྲ་སི་བུག་ལབ་ས་ད་ས་ཆ་ཅིག་ཡོད་རེད་བ། ཧྥ་རན་སི་ནང་ལོགས་ཀྱི་ས་ཆ་སི་ཏྲ་སི་བུག་དེ་ལ་ཨ་ནི་བོད་པ་ཅིག་ཁ་མཆུ་ཐོབ་ཤག་ཟེར་བ། ཨ་ནི་མ་འོངས་པ་ཡིན་ན་གི་ཡང་ཁ་མཆུ་ཐོབ་སྲིད་ཀྱི་རེད་ཟེར་བ། ཨ་ནི་ད་གལ་སྲིད་བོད་པ་ད་དང་པོ་སྐྱབས་བཅོལ་ཞུ་ས་ཅིག་ཡོད་རེད་བ། ད་ཧྥ་རན་སི་གི་ལས་ཁུངས་ཅིག་ཡོད་རེད་བ། འོ་འདི་ལ་ཨོ་ཕི་ལབ་ཡོད་རེད་བ། འདི་གི་གལ་སྲིད་ཁྱོད་རང་ཨ་ནི་ཨི་ལི་ཏེ་ཧྥ་རན་སི་གི་ཕྱི་ལོགས་ལ་ཕར་འགྲོ་དགོས་རེད་ལབ་པ་ཡིན་ན་རོ། ཨ་ནི་ཁྱོད་རང་གིས་ད་མ་འགྲོ་ཟེར་བ། མ་འགྲོ། ཨ་ནི་ཁྱོད་རང་ཧྥ་རན་སི་དེ་པེ་རིས་ཀྱི་ནང་ལོགས་ལ་ད་བོད་པ་ཕ་མ་གཅིག་པ་སྤུན་ཀྱག་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན་རེད། ཕ་ཡུལ་གཅིག་པ་ཡིན་ན་རེད། དེ་འདྲའི་ནང་ལ་ཨ་ནི་བསྡད་ཐབས་བྱེད། དེ་འདྲའི་བྱས་པ་ཡིན་ན་ཨ་ནི་ཤོག་གུ་གི་ད་ཡིག་ཆ་གི་འགྲོ་ཡས་བྱོས་རོགས། ཨ་ནི་དེ་ཚོ་ཏིས་མགྱོགས་པ་ཡོད་རེད། ཨ་ནི་གལ་སྲིད་མ་འགྲོ་བ་ཡིན་པ་ཡིན་ན་ཨ་ནི་ད་དང་པོ་སྐྱབས་བཅོལ་ཞུ་དུས་ཕོགས་རག་ཡས་བྱོས་རོགས། འོ་འདི་ཕོགས་འདི་མིང་ལ་ད་ལས་ཁུངས་སྤྲད་མཁན་ད་ཨོ་ཕི་ལབ་ཡོད་རོགས། OFII་ཨ་ནི་ལབ་ཡོད་ཟེར་རོགས། ཨོ་ཕི། ཨ་ནི་ཁོང་ཚོ་གི་ད་པེ་ཤ་འདི་མིང་ལ་ཨ་དཱ་ལབ་ཡོད་དོ། ADA་ཨ་དཱ། ད་འདི་ཚོ་ལ་ཕུལ་ཕོམ་ད་ཡོད་རེད། ད་ངས་དྲན་པ་བརྗེད་ཤག་རོགས། ཨ་ནི་ཁོང་ཚོ་གི་ད་པེ་ཤ་འདི་རག་གི་མ་རེད། པེ་ཤ་མ་རག་པ་ཡིན་ནའི་གི་རོགས། ཨ་ནི་ཁ་མཆུ་གཏུག་དགོས་ཡ་ད་འདི་འདྲའི་ཁ་ཡི་ཆགས་གི་མ་རེད། གལ་སྲིད་ཕྱི་ལོགས་ལ་ཕྱིན་པ་ཡིན་ན་ཨ་ནི་ཁྱོད་རང་ཚོ་ཁ་མཆུ་ཤོར་ཕྱིན་ན་ཨ་ནི་དཀའ་ངལ་འཕྲད་ཀྱི་རེད་ཟེར་རོགས། འདི་ཡིན་དུས་པེ་རིས་ཀྱི་ནང་ལོགས་ལ་ནི་བསྡད་བྱས་རོགས། ཨ་ནི་ཕོགས་མེད་པ་ཡིན་ནའི་གི་ཨ་ནི་ཡིག་ཆ་པྲོ་སེ་སི་འགྲོ་བ་ཡིན་ན་ཡིག་ཆ་དེ་ནི་རག་ཡ་མགྱོགས་པ་ཡོད་རེད་ལབ་ཤག་ལ། ཁོ་རང་གིས་གསལ་བསྒྲགས་དེ་འདྲའི་བཀྲམ་གནང་ཤག་རོགས། ཨ་ནི་ཕྱི་ལོགས་ལ་བཏང་བ་ཡིན་ན་ཨ་ནི་ཁ་མཆུ་དེ་ནི་ཤོར་ཡ་ད་དེ་འདྲའི་གི་དཔེ་ད་ཉེན་ཁ་ཡོད་རེད་ཟེར་རོགས། ཨ་ནི་ཉེན་ཁ་ཡོད་པ་ཡིན་ན་ཤོར་བ་ཡིན་ན་ཨ་ནི་ཟླ་བ་18་ཐམ་པ་ཨ་ནི་ཡིག་ཆ་མེད་ཕོགས་མེད་ཕྱིན་བསྡད་རེད་ཟེར་རོགས། ཟླ་བ་18་ཕྱི་ལོགས་ལ་བསྡད་པ་ལས་ད་ཁོ་རང་གི་གནས་ཚུལ་རྡོག་རྡོག་དེ་ག་རེ་འགྲེལ་བཤད་རྒྱག་ཡོད་རེད་ལབ་ན། ཟླ་བ་18་ཁ་མཆུ་ཤོར་ནས་ཕྱི་ལོགས་ལ་ཡིག་ཆ་མེད་ནས་ཕྱི་ལོགས་ལ་བསྡད་ཆོག་མ་རེད། ད་དེ་ནས་བསྡད་ས་ཅིག་ཁོང་ཚོ་གི་སོ་ཤལ་ཁང་པ་ཅིག་ལ་བཏང་གི་རེད་བ། དེ་ལ་བསྡད་ཆོག་མ་རེད། ད་ཁ་མཆུ་ཤོར་བ་ཡིན་ན་དེ་ནས་གི་ཨ་ནི་ཉེན་རྟོག་པ་ལས་ཁུངས་ལབ་རོགས། པི་རི་ཕེག་ཅར་གི་རོགས། དེ་ནས་གི་མར་བཏོན་དགོས་ཡོད་ལབ་ཀྱི་རེད། ད་མི་དེ་རོགས། འདི་འདྲའི་བཏོན་དགོས་ཡ་ད་འདི་འདྲའི་གནས་སྟངས་ཆགས་ན་ཨ་ནི་བསྡད་ས་ཉལ་ས་མེད་ཨ་ནི་དཀའ་ངལ་འཕྲད་ཀྱི་རེད་བ། དེ་ཡིན་དུས་ག་ནི་ཁོ་གི་ཁ་ལ་འོ་རེད། དང་པོ་སྔོན་ནས་ནི་སྐྱབས་བཅོལ་ཞུ་དུས་པྲོ་སི་ཇར་སྒྲུབ་ལམ་ཡིན་པ་ཡིན་ན། ཨ་ནི་ཁྱོད་རང་གི་ཕ་ཡུལ་གཅིག་པ་དང་ཕ་མ་སྤུན་ཀྱག་གཉེན་ཉེ་ཚན་ནང་ལ་པེ་རིས་ནང་རང་ལ་ནི་ཕོགས་དང་པོ་སྐྱབས་བཅོལ་ཞུ་དུས་ཕོགས་དེ་མེད་པ་བྱས་ནས་ནི་བསྡད་པ་བསྡད་ཟེར་བ། ཨ་ནི་ཁྱོད་རང་ལ་ནི་ཤོག་གུ་པྲོ་སེ་སི་ཡིན་ན་མགྱོགས་ག་ཡོད་རེད། ཨ་ནི་ཚང་མ་ཡིག་ཆ་རག་ཡ་ད་ཚང་མ་གང་ཅིའི་ཐོག་ནས་ཡག་ག་ཡོད་རེད་ཁོ་རང་གིས་ལབ་ཤག་རོགས། གནས་ཚུལ་འདི་ད་ལྟ་ཉི་མ་10་སྔོན་ལ་ནི་ཝ་ཊི་སེབ་དང་དེ་འདྲའི་ནང་ལ་ད་དྲ་རྒྱ་ཐོག་ལ་ཁོ་རང་གིས་བཀྲམ་གནང་ཤག་ད་འདི་ངས་བརྙན་ཐུང་འདི་བཟོས་པ་ཡིན་ན་རོ། ད་དྲ་རྒྱ་ནང་ལ་བཀྲམ་ཡོད་རེད་དེ། ཡིན་ནའི་གི་འདི་མང་ཆེ་ཡང་ཧྥ་རན་སི་ནང་ལོགས་ཀྱི་ཝ་ཊི་སེབ་དང་དེ་འདྲའི་ནང་ལ་ཡིན་དུས། ད་ལྟ་ཕྱི་ལོགས་ནས་ཚུར་ད་བོད་པ་སླེབས་མཁན་གསར་དུ་ད་སླེབས་ད་ཕ་ནས་ཚུར་ཐབས་ཤེས་བྱེད་བསྡད་མཁན་ད་འདྲ་མི་འདྲ་ཡོད་རོ། འདི་ཚོ་ཡང་ཡུ་རོབ་རྒྱལ་ཁབ་ཆུང་ཆུང་དེ་འདྲའི་ནང་ལ་བབས་བྱས་རོ། མཛུབ་ཐེལ་ཐེབས་ཡང་འདི་ནས་ཧྥ་རན་སི་ནང་ལ་སྐྱབས་བཅོལ་ཞུ་ག་སླེབས་ད་འདི་འདྲ་ཡིན་པ་ཡིན་ན་ཨ་ནི་པྲོ་སི་ཇར་སྒྲུབ་ལམ་འདི་ཆགས་པ་ཡིན་ན་ཨ་ནི་གནས་ཚུལ་འདི་ཏིས་ཕན་ཐོགས་རེད་བསམ་གི་འདུག་རོ། ཁོ་རང་གི་གནས་ཚུལ་མཐའ་མ་འདི་ལ་ག་རེ་ཞུས་ཤག་ལབ་ན་རོ། ཨ་ནི་གལ་སྲིད་ད་ཕར་ཕྱི་ལོགས་ལ་བཏང་བ་ཡིན་ན་རོ། ཨ་ནི་ཕར་སོ་ཤལ་གྱི་ཁང་པ་འདྲ་བོ་འདི་འདྲ་ལ་བཞག་གི་རོ། ཨ་ནི་སོ་ཤལ་ཁང་པ་འདི་འདྲ་ལ་བཞག་པ་ཡིན་ན་ཨ་ནི་ཁ་མཆུ་མ་ཤོར་བར་དུ་རོ། ཨ་ནི་ཁྱོད་རང་ཕ་གི་རང་ལ་བསྡད་ཟེར་རོ། ཨ་ནི་ས་ཆ་འདི་ཡང་སྐྱིད་པོ་མི་འདུག་ད་ཡག་པོ་མི་འདུག་ད་འདི་འདྲ་ལབ་ནས་མ་ཡོང་ཟེར་རོ། ཨ་ནི་འདི་གིས་ཡང་ཁྱོད་རང་གི་ཡིག་ཆ་ལ་ཨ་ནི་དཀའ་ངལ་འཕྲད་སྲིད་ཀྱི་རེད། ཨ་ནི་ད་ཕ་གི་ལ་ཁྱོད་རང་ཁ་མཆུ་མ་ཤོར་བར་དུ་བསྡད། ཁོ་ཚོ་གིས་རྒྱུགས་མ་ལབ་བར་དུ་བསྡད་ལབ་ཡོད་རེད་ད། ཡང་ཁ་ཤས་བོད་པ་ཁ་ཤས་སྐྱིད་པོ་མི་འདུག་ལབ་བྱས་ཡང་ཡར་ལོག་སླེབས་མཁན་དེ་འདྲ་ཡོད་རེད་ད། ད་ལྟ་བོད་པ་མང་པོ་ཅིག་གྲུ་གཟིངས་ཀྱི་ཟུར་ལ་འོ་ར་སྦག་ཏོ་གི་ཟུར་དེ་བ་གུར་ཕུབ་བསྡད་དོ། ཡང་དེ་འདྲའི་བསྡད་མཁན་འདུག་ལབ་པ་དེ་འདྲའི་གནས་ཚུལ་གོ་ན་ཡང་མང་པོ་ཅིག་ཡང་སྐྱིད་པོ་མི་འདུག་ལབ་ནས་ལོག་ཡོང་མཁན་དེ་འདྲའི་ཡོད་ས་རེད་བ། དེ་ཡིན་དུས་ཀ་འདི་འདྲའི་ལོག་ཡོང་བ་ཡིན་ན་ཡང་ཁ་མཆུ་ལ་གནོད་ཀྱི་རེད་ཟེར་བ། མ་གཞི་ནས་ད་ངེད་ཀྱིས་ཁོ་རང་གི་དབྱིན་ཇི་བྲིས་རྒྱུ་བརྗོད་ར་འདི་ནང་ལ་བླུགས་བཞག་ན་ཡུ་ཊུབ་ནང་ལ་བརྙན་ཐུང་དང་མཉམ་དུ་བླུགས་བཞག་ན་ཡག་པོ་ཡོད་རེད་བསམ་གི་འདུག་ད་མང་པོ་ཅིག་ཡང་དབྱིན་ཇི་ཡག་པོ་མཁྱེན་མཁན་དེ་འདྲ་ཡོད་ར། ད་མང་པོ་ཅིག་དབྱིན་ཇི་མ་མཁྱེན་མཁན་དེ་འདྲ་ཡོད་དུས་ཡང་བརྙན་ཐུང་འདི་ཏོག་ཙམ་ཕན་ཐོགས་ཀྱི་རེད་བསམ་གི་འདུག་ར། ཨ་ནི་འོ་འདི་རེད་ཤག་ཨ་ནི་ཡིག་ཆ་ཐོག་ལ་ར་ཨ་ནི་ག་རེའི་ཐོག་ལ་རོགས་པ་དགོས་པ་ཡིན་ནའི་གི་ཨ་ནི་ཁོ་རང་ལ་འབྲེལ་བ་བྱེད་ལབ་ཤག་ད། ཨ་ནི་ཁྱེད་རང་ཚོ་ཧྥ་རན་སི་ནང་ལ་ད་སླེབས་པ་ཡིན་ན་ར་ཨ་ནི་དང་པོ་སྐྱབས་བཅོལ་ཞུ་དུས་ག་ནས་ར། ཨ་ནི་གནས་ཚུལ་དེ་ཚོ་གོ་རྟོགས་ཡག་པོ་ཧ་གོ་བྱས་ར་སྐྱབས་བཅོལ་ཞུས་པ་ཡིན་ན་ཏོག་ཙམ་ཡག་པོ་ཡོད་རེད་བསམ་གི་འདུག་ཨ་ནི་མགྱོགས་པོ་མགྱོགས་པོ་ཨ་ནི་ཨེ་པོའིན་མེན་ཊི་ལས་མཛུབ་ཐེལ་རྒྱབ་ཨ་ནི་པྲོ་སི་ཇར་སྒྲུབ་ལང་ཆགས་དེ་འདྲ་ཆགས་པ་ཡིན་ན་ར་ཨ་ནི་དཔེ་དཀའ་ངལ་ཡོད་རེད་དོ། དེ་དུས་ག་ནས་དང་པོ་གནས་ཚུལ་འདི་ར་མཁོ་སྒྲུབ་ལབ་ར་གནས་ཚུལ་ཕར་ཚུར་ཡག་པོ་བྱས་ནས་ཨམ་ཅོག་ཉན། ཨ་ནི་འདི་ནས་ག་ལབ་དགོས་རེད་ད། མཛུབ་ཐེལ་ག་པར་རྒྱག་དགོས་འདུག་ཨ་ནི་ཉེན་རྟོག་པ་ལས་ཁུངས་ལབ་ན་རེད་ད་པི་རི་ཕེག་ཅར་ལབ་ན་དང་པོ་མཛུབ་ཐེལ་རྒྱག་ས་ཅིག་ཡོད་རེད་བ། འདི་ས་ཆ་ག་འདི་ཡག་ག་འདུག་དེ་ཚོ་ཚང་མ་གནས་ཚུལ་ཞིབ་འཇུག་བྱེད་བྱེད་རོགས། ཨ་ནི་མཛུབ་ཐེལ་རྒྱག་པ་དེ་འདྲ་ཕྱིན་པ་ཡིན་ན་ནི་ཡག་པོ་ཡོད་རེད་ཞུ་ཡ་ཡིན་རོགས། ཨ་ནི་ཐོལ་རྒྱག་སླེབས་ཐོལ་རྒྱག་མཛུབ་ཐེལ་རྒྱག་པ་ནི་ཁ་ཤས་གནས་ཚུལ་མཁོ་སྒྲུབ་ཡག་པོ་མ་བྱེད་བྱེད་རོགས། ཨ་ནི་ག་བ་ག་ས་ལ་བཏང་བ་ཡིན་ན་རོགས། མ་འོངས་པ་ཡང་དཀའ་ངལ་འཕྲད་སྲིད་ཀྱི་རོགས། དེ་འདྲའི་དཀའ་ངལ་འཕྲད་མཁན་དེ་འདྲའི་བྱུང་ཡོད་ས་རེད་རོགས། ཨ་ནི་ག་ལབ་སྒྲུབ་ལམ་པྲོ་སི་ཇར་ཆགས་ཨ་ནི་ཕྱི་ལོགས་ལ་བཏང་དེ་འདྲ་བྱས་བྱས་ཡིག་ཆ་མ་རག་ཟླ་བ་18་ལྷག་ཕྱིན་ན་ཨ་ནི་དཔེ་དཀའ་ངལ་ཡོད་རོགས། དཔལ་འབྱོར་ཐོག་ནས་ཁ་རོགས་པ་དང་ཁ་བོ་ཅིག་རག་གི་མ་རོགས། ཨ་ནི་ཟ་ཡ་བཏུང་ཡ་གང་ཅིའི་ཐོག་ལ་དཀའ་ངལ་འཕྲད་ཀྱི་རེད། ཉལ་ས་བསྡད་ས་ཚང་མ་དཀའ་ངལ་འཕྲད་ཀྱི་རོགས། འདི་ཡིན་དུས་ག་ནས་སྒྲུབ་ལམ་པྲོ་སི་ཇར་ཆགས་པ་ཡིན་ན་པེ་རིས་གཡས་གཡོན་གྱི་ད་མཛུབ་ཐེལ་རྒྱག་ས་ལས་ཁུངས་ཨོ་ཕིས་ཀྱི་ཕྱི་ལོགས་ལ་རྒྱུགས་ལབ་པ་ཡིན་ན། ཨ་ནི་ཁྱོད་རང་ཚོ་ད་ནང་ལོགས་ལ་ནི་ངའི་གཉེན་ཚན་དང་སྤུན་ཀྱག་དང་དེ་འདྲའི་རོགས་པ་ནང་ལ་བསྡད་ཐབས་བྱེད་རོགས། ཨ་ནི་ཡིག་ཆ་མགྱོགས་ཨ་ནི་འགྲིག་འགྲོ་གི་རེད། ཨ་ནི་ཡིན་འདྲ་བསྡད་པ་ཡིན་ན་ཨ་ནི་ཨོ་ཕིས་ཀྱི་དང་པོ་དངུལ་ཕོག་བྱེད་རོགས། འདི་ནི་ཁྱོད་རང་ཚོ་ལ་རག་གི་མ་རེད། ད་འོ་འདིར་ཞུ་གནས་ཚུལ་རྡོག་རྡོག་འགྲོ་དེ། ཨ་ནི་ཁྱོད་ཚོ་བརྙན་ཐུང་འདི་གཟིགས་བྱེད་རོགས། ཨ་ནི་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ངའི་བརྙན་ཐུང་འདི་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་བྱུང་ན་ཀོ་མེན་ཊི་གི་བྲིས་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཉི་མ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད་དོ། I think about your day.